འགྱོ་དགོས། འཇིག་རྟེན་ན་མཐའ་མེད། ང་ཚོའི་ས་གཞི་རི་ལི་མ་བོ་འདི་མཐའ་མེད་པ་གྲངས་དང་མུ་མེད་པའི་འཇིག་རྟེན་གྱི་ཁམས་ཀྱི་ནང་ནས་ངོ་བོ་ཆ་ཤས་ཆུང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 ་ཞིག་ཡིན་ཟེར་རྒྱུ་བོ་དེ་ང་ཅག་གི་འཇིག་རྟེན་གྱི་ལྟ་བ་རེད་ཟེར་ར། འཇིག་རྟེན་ལྟ་ཚུལ་རེད། དེ་ནས་ད་ང་ཚོའི་ཚེ་སྲོག་གི་ལྟ་བ་ཆི་མོ་ཟིག་རེད་ཟེར་དུས། སྐྱེ་བ་སྔ་ཕྱི་དེ་ཐོག་མ་མེད་ཅིང་ཐ་མ་མེད་པ་ཡིན་ཟེར་རྒྱུ་དེ་ང་ཚོའི་ཚེ་སྲོག་གི་ལྟ་བ་ཐུན་མོང་མ་ཡིན་པ་ཟེར། ད་མང་ཆེ་བ་ཟིག་གི་ཚེ་སྲོག་ཟེར་གི་འདུག་རྒྱུ་བོ་དེ་ནུབ་ཕྱོགས་ཀྱི་ཚན་རིག་གི་སྡེ་ནས་མང་ཆེ་བ་ཟིག་གིས་ཆི་ཟིག་གསུང་གི་ཡོད་ས་རེད་ཟེར་དུས། ད་ང་ཟེར་ན་ཧ་ལས་པའི་ཚན་རིག་རྩ་བ་ཉིད་ནས་ཤེས་ནི་མ་རེད་གོ། རང་རགས་ཙམ་རགས་ཙམ་རྒྱུན་ཤེས་རེད། རྣ་ཐོས་གོ་ཐོས་ཟིག་བཤད་ཚིག་གི། གཟུགས་ཅན་གྱི་དངོས་པོ་མང་བ་ད་ཡ་མཚན་པ་མང་བ་འདི་རེད། འདུ་འཕྲོ་ཡི་གི་ཡི་གི་རང་བྱུང་གི་ད་ཆོས་ཉིད་ཀྱི་དབང་གིས་འདུ་འཕྲོ་ཡི་ཡི་ནས་བར་ནས། ད་ད་ལྟའི་གི་མྱོང་བ་ཅན་གྱི་དག་གློ་བུར་གྱི་མྱོང་བའི་ནུས་པ་དག་གློ་བུར་དུ་བར་ནས་སྐྱེས་ནི་ཡིན་ཟེར་ན། དེ་རིགས་ནི་འགྲེལ་རྒྱག་གོ་ས་རེད། ནམ་ཞིག་ཡང་ད་ལྟའི་གི་ལུས་འདི་འདི་རིགས་འཐོར་སོང་ཟིག་གི། ད་མྱོང་སྟོབས་ཅན་གྱི་ཤེས་པ་ཡང་དེ་དང་མཉམ་དུ་བུད་སོང་ནས་ཚེ་སྲོག་ཐམས་ཅད་པོ་མཇུག་རྫོགས་སོང་ནས། དེ་འདྲའི་གི་འགྲེལ་བཤད་རྒྱག་གི་ཡོད་ས་རེད། ད་དེ་གནའ་བོའི་རྒྱ་གར་ནས་རྒྱང་འཕེན་པས་ཡང་དེ་རིགས་འགྲེལ་བཤད་རྒྱག་གི་ཡོད་ནི་རེད། ད་རྒྱང་འཕེན་པ་བལྟས་ན་ད་ལྟའི་དངོས་ཁམས་ཚན་རིག་དེ་ཚོ་ཧ་ལས་པ་ཟབ་པ་ཕྲ་བ་ཞིབ་འཇུག་ཡིན་ནོ་གི་ཁྱབ་ཁོངས་དུ་དཔང་རྟགས་ཀྱི་སྒོ་ནས་དེ་རིགས་བཤད་ཀྱི་རུང་རེད། ང་ཆ་འདྲ་ཟིན་ཙི་གི་ཚེ་སྲོག་ཟེར་གི་འདུག་རྒྱུ་དེ། ད་ལུས་དང་སེམས་ཟེར་ནི་འདི་མོའི་གྲུབ་ཆ་གཉིས་ཀྱི་ཐོག་ནས་ངོས་མ་བཟུང་ཙི་གི་ཚེ་སྲོག་གི་ངོ་བོ་དེ་ཆ་ཚང་ངོས་ཟིན་མེད་ཟེར། ད་ལྟའི་ཚེ་སྲོག་འདི་ཡོངས་སུ་རྫོགས་པ་གཟུགས་ཅན་འབའ་ཞིག་གི་སྟེང་ནས་ཡིན་པའི་གོ་བ་འདི་བླངས་ཙི་གི་སེམས་ནང་གྲ་མ་འགྲིག་པ་ད་དཀའ་ལས་ཟིག་མང་ང་ཟིག་ཡོང་གི་ཡོད་ནི་རེད། ད་མངོན་སུམ་རེད་རེད་ཨ། དེ་རིགས་སོང་ཙི་གི་ཚད་མ་རྣམ་འགྲེལ་ནས་ཡང་ཚེ་སྲོག་འདི་སྐྱེ་བ་སྔ་ཕྱི། སྐྱེ་བ་སྔ་མ་ཡོད་ཕྱི་མ་ཡོད། ཤི་བ་ཡོད་ཚད་ཅིག་མཇུག་རྫོགས་པ་མིན། ད་རུང་རྣམ་ཤེས་ཙམ་ལ་བརྟེན་པའི་མྱོང་བ་པོ་བདག་དེ་རིགས་འགྱོ་རྒྱུ་ནི། སྔར་ཡང་དེ་རིགས་ནི་འཁྱམས་ནས་ཡོང་ནས་འཛིན་ནོ་དེ་ང་ཚོའི་ནང་པ་སངས་རྒྱས་ཚེ་སྲོག་གི་ལྟ་བ་ཐུན་མོང་མ་ཡིན་པ་རེད། དེའི་ཚེ་སྲོག་གི་ལྟ་བ་དག་གཏན་ཚིགས་ཀྱི་སྒོ་ནས་བཙུགས་ཁྱེར་འོང་དུས། ད་ལྟའི་དུས་ཀྱི་ལུས་སེམས་གཉིས་ཀའི་རང་བཞིན་དང་རྣམ་པ་དབྱེ་བ་ཕྱེ་ལས་རེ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 ་ཞིབ་འཇུག་གིས་ཁྱེར་འོང་ནི་ལུས་དང་སེམས་གཉིས་ཀ་རྫས་ཐ་དད་རེད། རྫས་ཐ་དད་གཉིས་ལྷན་ཅིག་ཏུ་འདི་རེ་ཚོགས་བསྡད་ཡོད་པ། ཚོགས་བྱེད་དེ་ད་ལས་ཀྱི་དབང་གིས་རེད་ཟེར་ནས་དེ་རིགས་འགྲེལ་བ་རྒྱག་གི་ཡོད་ནི་རེད། དེ་རིགས་སོང་ཙི་གི། ཁྱེད་རྣམ་པ་འདྲ་ཟིག་ན་རྣམ་འགྲེལ་དེ་ཚོ་བལྟས་དུས་ན་བསྐྱར་དང་ཡང་དུ་ཡང་དུ་ཐུགས་བསམ་བཞེས་རྒྱུ་ཡོད་ཀྱི་རེད་བསམ་གི། ད་ཚིག་བཞི་ཟིག་གི་ནང་དོན་དུ་རགས་ཙམ་ཟིག་ཚིག་འགྲེལ་ཟིག་རྒྱག་ཤེས། ཁས་ལེན་ཟིག་བཟུང་བཞག་ན་རྟགས་གསལ་མ་མཐོང་བ་ཙམ་དང་། ཧར་ར་ཅིག་བཏང་དགོས་ན་ཚ་ཆ་ཙིག་རྒྱག་ཐུབ་པ་ཙམ་གྱིས་རྣམ་འགྲེལ་གོ་ཡོད་ནི་རེད་ཟེར་ན་ད་རྩ་བ་ཉིད་ནས་ཡོད་ནི་མ་རེད། དེ་ཕྱོགས་མང་ནས་ཐུགས་བསམ་མང་བཞེས་ཡ། མྱོང་བ་རྟགས་དཔེ། དེ་ནས་གཞུང་དུ་མ་བསྡུར་ན་ད་ཚེ་སྲོག་གི་དོན་དེ་བསམ་བློ་བཏང་ན་ཡང་བསྐྱར་རྣམ་འགྲེལ་ཀློག་ད་ཡང་བསྐྱར་རྣམ་འགྲེལ་གྱི་ཆོག་བློ་སྐྱེད་སྦྱིན་ཐུབ་པ་100%ཐམ་པ་རེད་ད། དཔེར་ན་དཔེ་ཆུང་ཆུང་ཟིག་བཤད་ན། འུ་ཅག་གི་རྣམ་འགྲེལ་གྱི་ནང་ན་དབུགས་དང་རྟོག་པ་གཉིས་ཀྱི་ནང་ནས། ད་བློ་འདི་ལུས་ཀྱི་རྟེན་འབྲེལ་དང་ལུས་བློ་གི་རྟེན་འབྲེལ། རྟེན་ཁྱད་པར་ཅན་འདོགས་བྱེད་ཀྱི་ཐད་དུ་བཤད་ཁྱེར་འོང་དུས། ད་ད་ལྟའི་ཚེ་སྲོག་གི་འདི་ད་དབུགས་ཀྱི་སྟེང་ནས་འཚོ་བསྡད་ཡོད་པ། དབུགས་ཀྱི་རྟེན་ཡང་རྟོག་པ་གིས་བྱེད་ཟེར་ན་འདི་མོ་གི་ཚིག་ཟིག་གི་ཆ་ག་ད་ང་ཚིག་ཅི་མི་ཡོང་གི། ད་དེ་མོ་གི་རིགས་པ་ཟིག་ནང་ཡོད་ནི་རེད། ང་འདྲ་ཟིག་ན་དེ་བར་ཟིག་ནས་ཐུབ་བསམ། ད་ལོ་ཆུང་ཆུང་ཡིན་དུས་ད་ཅིག་ཆི་ཟིག་ཡིན་ན་དགག་པ་རྒྱག་རྒྱུ་ད་དེ་དགའ་ནི་རེད་ར། དེ་རེད་སོང་ཙང་ད་དེ་རྟོག་པ་གིས་དབུགས་ཀྱི་རྟེན་བྱེད་དེ་མོ་ཟེར་ནོ་དེ་རང་ང་ད་འདོད་པས་བཟོས་པའི་ཨུ་ཚུགས་ཟིག་དེ་མ་གཏོགས་རིན་ཐང་ཆེན་པོ་མེད་གི། དེ་མོ་སེམས་མ་ཤར་མྱོང་། ད་གི་དེ་བར་ཟིག་ན་ང་གཏམ་རྒྱུད་ཟིག་གོ་ཐལ། དངོས་ཡོད་གི་གཏམ་རྒྱུད་ཟིག་གཏམ་རྒྱུད་དེ་ཆི་ཟིག་གོ་ཐལ་ཟེར་དུས་ནུབ་ཕྱོགས་ནས་ཞིབ་འཇུག་ཡིན་ཟིག་ཞིབ་འཇུག་ཡིན་ན་མྱི་ཟིག་སྲོག་ཐོག་ག་བཏང་རྒྱུ་ཐག་བཅད་ཆོག་ནི་བཙོན་པ་ཟིག་སོང་ཚོད་ལྟ་ཡིན་ན། ད་ཁྱོད་ད་སྲོག་ཐོག་ག་བཏང་ཚུལ་མང་ཡོད་ནི་རེད། ཁབ་རྒྱག་ནོ་བསད་ཚུལ། དབུགས་རྒྱག་ནོ་བསད་ཚུལ། ད་ཆག་ཆག་བཅད་ཚུལ། ད་སྲོག་ཐོག་ག་བཏང་ཚུལ་མང་ཡོད་ནི་རེད། ད་གི་སྲོག་ཐོག་ག་བཏང་ནས་ཁོང་ཅག་གི་ཐོན་ནི་རེད། ད་ཁོ་མ་གཞི་ནས་སྲོག་ཐོག་ག་བཏང་རྒྱུ་ཐག་བཅད་ཚར་རོ་ནི་རེད། སྲོག་ཐོག་ག་བཏང་ནས་ཐོན་ནས་ཚུར་ག་ནས་འགྲོ་ཡིན་ན་མིག་གཉིས་ཀ་འདི་རིགས་བཏུམ། དེ་ཡི་ཕྱིར་འོང་ད་གི་ད་ལག་པ་གི་སྟེང་ནས་ད་དང་པོ་ཁུར་གི་རིག་ས་ནས་རྩྭ་ཟིག་མ་ར་ད་བཅད་ནས་ཚུར་ག་ནས་ཟིག་སྤྱན་དང་ཡིན་ན། ད་གི་མིག་གཉིས་ཀ་བཏུམ་ན་སྐུད་པ་ལྕགས་ཟིག་ཟིག་བཞག་དེ་ཡིན་ན་ད་རྩྭ་ཆག་ཟིག་ཙིག་ཙིག་ཟིག་མ་བཅད་ཙི་མ་ར། དེ་མ་བཅད་ད་མ་ར་ཆུ་འདི་རིགས་ལག་པའི་ཐོག་བླུགས་བཞག་དུས་ཆུ་ཐིག་ཐིག་ཐིག་མ་ར་མིག་ཟངས་ཡིན་ནང་འཛར་སོང་དུས། ཁུར་གི་བསམ་པས་ད་སེམས་གི་གཏིང་ནས་རྩྭ་བཅད་སོང་ནོ་དེ་སྣང་དུས་སྐར་མ་ཆ་ཟིག་མ་འགོར་ར་ཤི་སོང་ཟིག་སྤྱིར་བཏང་བཅད་མེད་གི། ད་རེས་ཤི་དགོས་སྐྱེ་ཙི། ད་སེམས་གཏིང་ནས་ད་ཁུར་གི་མ་གཞི་ནས་སྲོག་ཐོག་ཐག་བཅད་ཚར་དུས་ན། གང་ལྟར་དེ་མོའི་གཏམ་རྒྱུད་ཙི་ད་དངོས་ཡོད་ད་ཚོད་ལྟ་བྱུང་བཞག་ནི་རེད། ཤི་སོང་ཟིག་དེ་རེད། ད་ཆག་བཅད་འདི་ད་མ་ར་ཆུ་བླུགས་བཞག་དུས། དེའི་གཏམ་རྒྱུད་དེ་གོ་ནི་ད་རྟོག་པ་གིས་དབུགས་ཀྱི་རྟེན་ཟེར་རྟེན་བྱེད་ཟེར་གི་འདུག་ནོ་དེ། ད་དངོས་གནས་དྲང་ནས་གོ་རྒྱུ་ཟིག་ཁྱད་པར་ཅན་ཟིག་ཡོད་གི། ད་སེམས་མ་ཤར་ད། ད་སེམས་ཀྱི་ནང་གི་རྣམ་རྟོག་གི་འཛིན་ཚུལ་དང་དམིགས་རྣམ་གྱི་འཛིན་ཚུལ་གཅིག་གིས་ཚེ་སྲོག་གི་ཁུར་གི་ཆི་ཟིག་སྐྱེ་འཆི་གི་ཐད་ད་ནུས་པ་དེ་མོ་ཟིག་ཐོན་སོང་ཟིག་སེམས་ཀྱི་ནང་གི་ནུས་པ་ཞིག་གིས། དེ་རིགས་སོང་དུས་རྟོག་པ་གིས་དབུགས་ཀྱི་རྟེན་བྱེད་ཟེར་གི་འདུག་ནོ་དེ་ཡང་བསྐྱར་དུ་གོ་རྒྱུ་ཡོད་གི་ཟེར་ན། དེ་འདྲའི་དོན་དག་ལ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 ་འདང་རྒྱབ་དུས་ཕྱིར་ར་འདི་རིགས་འདང་རྒྱབ་ཟིག་གོ་རྒྱུ་ཡོད་གི་ཟེར་ན། དེ་མིན་ན་ད་ཅིག་ང་ཅག་གི་ཆོས་ར་གི་ནང་གི་མིང་ཚིག་རགས་པ་སྐོར་ཟིག་གི་ཚད་མ་རྣམ་འགྲེལ་གི་དོན་དངོས་གནས་དྲང་ནས་ད་རུང་དེ་རིགས་ཐག་ཆོད་ཡོད་ནི་མ་རེད་ཟེར་ན། ཧ་ར་ཞིབ་ཅིང་ཕྲ་བ་ཡིན་ན་ལེའུ་གཉིས་པ་འདི་ཟེར་ན་དེ་རིགས་ལྟ་རྒྱུ་ཡོད་གི། དེ་ནས་ད་ང་ཅག་གི་ཚེ་སྲོག་གི་ལྟ་བ་དེ་མོ་ཟིག་རེད་ར། ད་ཚེ་སྲོག་གི་ལྟ་བ་དེ་མོ་ཟིག་ཡིན་དུས། ད་སྐྱེ་བ་སྔ་མ་ཕྱི་མ་དེ་ཡང་དང་ཡང་དུ་འདི་རིགས་སྐོར་ར་རྒྱག་རྒྱུ་ཡོད་དུས། ད་ལས་གང་དང་གང་བསགས་པ་དེ། ཁོ་གང་ལྟར་རྒྱུ་རྐྱེན་རྟེན་འབྲེལ་ཟིག་རེད། ལས་བསགས་པ་དེའང་འདུ་བྱེད་ཟིག་རེད། དེ་འབྲས་བུ་ཟིག་ཏན་ཏན་ཡོད་གི། དེ་རིགས་སོང་ཟིག་གི་ལས་དེ་ཡང་རྣམ་པར་སྨིན་པ་སྐྱེ་བ་སྔ་ཕྱི་ཡིན་ནི་ཆུད་མི་ཟ་བ་དེ་རིགས་མྱོང་བ་ཡོད་ཟེར་ནས་ཐོག་ནས་ང་ཅག་གི་རིན་ཐང་ལྟ་བ་ཐོན་གྱི་ནོ། རིན་ཐང་ལྟ་བ་གང་ཡོད་ནི་རེད་ཟེར་ན་གི་ཅིག་གི། ཕན་པའི་ལས་གི་མྱིང་ང་དགེ་བ་ཟེར་ནི་རེད་ར། གནོད་པའི་ལས་གི་མྱིང་ང་སྡིག་པ་ཟེར་ནི་རེད། དེ་གི་དགེ་བ་ལས་ཙི་གི་བཟང་ང་མི་དགེ་བ་ལས་ཙི་གི་ངན་ཟེར་ནི་རེད། ད་ང་ཅིག་གི་རིན་ཐང་ལྟ་བ་རེད། དེ་གི་ད་དགེ་བ་ཟེར་གི་འདུག་རྒྱུ་དེ་ཡིན་ད་མིན་གི་སོང་ནི་ཟ་མ་ཟིག་ཅིག་ག་བྱིན་འཇག་ནི་ད་དེ་གི་ལུས་ངག་གི་དེ་ཙམ་མ་ཡིན་པ་ཀུན་སློང་གི་སྟེང་གི་འགྱུར་བ་ཕྲན་བུ་ཕྲན་བུ་ཟིག་གི་ཐོག་ནས་ཡང་དགེ་བ་སྡིག་པ་ཟེར་གི་འདུག་རྒྱུ་དེ་ཡོད་ཟེར་ནི་རེད། ད་ལུས་ངག་ཡིད་གསུམ་གི་ཐོག་ནས་ད་རེས་བསམ་བློ་གཏོང་དགོས་ས་རེད། དེ་རེད་སོང་དུས་འགྲོ་བ་མིའི་རིགས་ཀ་དགེ་བའི་ལྟ་ཚུལ་དང་སྡིག་པའི་ལྟ་ཚུལ་འདི་ཐོན་ནི་ད་ལོ་ངོ་ཡུན་རིང་རེད། སངས་རྒྱས་ཆོས་ལུགས་མ་དར་བའི་ཡར་སྔོན་ནས་དགེ་སྡིག་ཟེར་རྒྱུའི་ལྟ་ཚུལ་དེ་ཐོན་ཁྱེར་ཡོང་ནི་རེད། དགེ་སྡིག་ཟེར་རྒྱུའི་ལྟ་བ་དེ་ཐོན་ནི་འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོག་བླང་དོར་གྱི་ཁྱད་པར་ཐོན་ཡོང་ནི་རེད། རེད་དེ་ད་དགེ་སྡིག་གི་ལྟ་ཚུལ་འདྲ་ནི་མ་རེད་ད། ད་ལ་ལ་ཟིག་གི་ཆི་ཟིག་རེད་ཟེར་ན་ད་ལུས་ལ་དཀའ་ཐུབ་དྲག་པོ་བསྟེན་པ་ཡིན་ན་ད་ཤིན་ཏུ་དགེ་བ་བརྩི་རྒྱུ་ནི་འདྲ། དེ་འདྲའི་གི་དགེ་སྡིག་གི་ལྟ་སྟངས་ཡང་མང་ཡོད་ནི་རེད་ད། འཇིག་རྟེན་བཀོད་པ་པོའི་བཀའ་ཆི་ཟིག་གསུངས་ན་དེ་ཉན་གི་བསྡད་ཙི་གི་འཇིག་རྟེན་བཀོད་པ་པོའི་བཀའ་ཉན་ནི་ད་གཞན་ན་སྲོག་བཅད། བསད་དེ་མིན་ཡིན་ན་དགེ་བ་བརྩི་རྒྱུ་ནི་འདྲ། དེ་འདྲའི་གི་དགེ་སྡིག་གི་ལྟ་བ་ཡང་ཡོད་ནི་རེད་ཟེར་ན་དེ་དངོས་ཡོད་གནས་ཚུལ་རེད། གླེང་དཀའ་གོ་ནི་མ་རེད། ང་ཅག་གིས་དགེ་བ་ཟེར་རྒྱུ་དང་སྡིག་པ་ཟེར་རྒྱུ་ཡིན་མིན་གི་ཚད་དེ་རང་འབྲས་རྣམ་སྨིན་བདེ་བ་འཇོམས་བྱེད་དང་སྡུག་བསྔལ་འཇོམས་བྱེད་ཀྱི་སྟེང་ནས་འཇོག་དགོས་གི། མདོར་ན་ཕན་པའི་ལས་ལ་དགེ་བའི་ལས། གནོད་པའི་ལས་ལ་སྡིག་པའི་ལས། རགས་ཙམ་ཟིག་དེ་མོ་ཟིག་རེད། ད་ཆ་བ་ཆོད་ནི་མ་རེད་ར། དེ་རེད་སོང་ཙི་གི་རང་དང་གཞན་ལ་ཕན་པ་སྒྲུབ་པ་དེ་ཕན་པ་ཆི་ཟིག་སྒྲུབ་ན་དགེ་བ་རེད། སངས་རྒྱས་ཀྱི་ཆོས་ལ་དད་པ་རྩ་བ་ཉིད་ནས་མེད་མཁན་ཟིག་རུང་གཞན་ལ་ཕན་པ་སྒྲུབ་ན་ཁོས་དཀར་པོ་དགེ་བའི་ལས་བསགས་གི་ཡོད་ནི་རེད། དེ་གི་ཟིག་དགེ་བ་སྡིག་པ་ཟེར་གི་འདུག་རྒྱུ་དེ་ཕན་གནོད་ཀྱི་སྟེང་ནས་འཇོག་རྒྱུ་ཡིན་པ་དེ་ང་ཚོའི་རིན་ཐང་ལྟ་བ་རེད། ད་འདི་ཐམས་ཅད་གཏན་ཚིགས་ཀྱི་སྒོ་ནས་ཞིབ་ཅིང་ཕྲ་བ་དེ་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་ནང་དེ་རིགས་བཀྲལ་ཡོད་ནི་རེད། ད་ང་ཆོས་དེ་རིགས་ད་བཤད་དེ་བཤད་ཚུགས་རྒྱུ་ཟིག་མ་རེད་ད། གང་ལྟར་ཡིན་ད་མིན་གི་ཁྱེད་རྣམ་པ་ཅིག་གིས་དེ་ཞིབ་འཇུག་ཡག་པ་ཡེད་དགོས་གི། ད་ཚད་མ་རྣམ་འགྲེལ་གྱི་ནང་གི་ལུས་སེམས་གཉིས་ཀ་ལུས་སེམས་གཉིས་ཀྱི་འབྲེལ་བ་བརྟག་དུས་ན། གཟུགས་ཅན་གྱི་ཆོས་ཀྱི་སྟེང་བ་བརྟག་ཚུལ་དེ་ཚོའི་སྟེང་ནས་ད་རིགས་ལམ་རགས་པ་རེད་ཟེར་ན་ད་དེ་འདྲའི་ཟེར་མཁན་ཡོད་ནི་རེད་ར། ད་ཅིག་བྱས་ན་ཡིན་སྲིད་གི་རེད་ད། རེད་དེ་གཞི་རྩའི་ཆ་ནས་ལུས་དང་སེམས་གཉིས་ཀྱི་བྱེད་ལས་ངོ་བོ་མྱོང་ཐབས་རེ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 ་ནས་ཁ་ཁ་ཡིན་ནོ་གི་བརྟག་ཐབས་དེ་ཚེ་སྲོག་གི་ཆོས་ཉིད་དང་ཞིབ་འཇུག་ཡེད་ཆེད་ཀྱི་དགོས་ཆེན་ཆེན་པོ་ཟིག་རེད་བསམ་གི། ང་ལྟ་ཚུལ་ཡིན་ན། ཚེ་སྲོག་ཟེར་གི་འདུག་རྒྱུ་བོ་དེ་ཆི་ཟིག་རེད་གོ་ཟེར་ན་དེ་ཞིབ་འཇུག་ཡེད་ཟིག་གི། ད་གི་ཅིག་གི་ཤེས་པ་ཟེར་གི་འདུག་རྒྱུ་ཟིག་ཁས་ལེན་གི་ཡོད་ནི་རེད་ར། སེམས་ཟེར་གི་འདུག་རྒྱུ་ཟིག་ད་ཁྱད་པར་གསུམ་ལྡན་ཡིན། ཁྱད་པར་གསུམ་ལྡན་ཆི་ཟིག་ཡིན་ཟེར་ན་ངོ་བོ་གཟུགས་སུ་མ་གྲུབ་པ་ཡིན། རྣམ་པ་ཡུལ་ལ་ཐུག་ན་འཆར་ཐུབ་པ་ཞིག་ཡིན། རྒྱུན་སྔ་ཕྱི་གཅིག་ཏུ་གཅིག་ཏུ་མཐུན་འགྲོ་བ་ཟིག་ཡིན། དེ་ནས་ད་གཟུགས་གཟུགས་ཀྱི་རང་བཞིན་ན་འགྲོ་བ་ད་ད་ལྟ་ཚན་རིག་གི་ད་ཧ་ལས་པ་ཞིབ་འཇུག་ཡོད་གི། འདི་གཉིས་ཀ་ལྷན་དུ་ཚོགས་ནས་སེམས་ཀྱི་རང་བཞིན་ན་ཞིབ་འཇུག་མ་ཡིན་ན། ཚེ་སྲོག་གི་རང་བཞིན་ན་ཞིབ་འཇུག་མ་ཡིན་ན། ད་ཚེ་སྲོག་ཟེར་རྒྱུ་དེ་ད་འགྲེལ་བཤད་རྒྱག་ཁག་པོ་ཟིག་རེད་ད། འུ་ཅག་གིས་ཆི་ཟིག་དགོས་ནོ་རེད་གོ་ད། ད་མྱོང་བ་ཟེར་གི་འདུག་རྒྱུ། སྤྱིར་བཏང་འུ་ཅག་གི་མྱི་ཟིག་ད་ད་འདིའི་ཤིང་གི་ཀ་བ་འདི་ད་ང་གཉིས་ཀ་ང་ཚེ་སྲོག་ཅན་ད་འདི་ཚེ་སྲོག་ཅན་མ་རེད་ཟེར་གི་འདུག་རྒྱུའི་ཁྱད་པར་གཙོ་བོ་འདི་ཚོར་བ་གི་སྟེང་ནས་འཇོག་གོ་ནི་རེད། མྱོང་བ་གི་ཐོག་ནས། མྱོང་སྟོབས་ཀྱི་ཐོག་ནས་ང་མྱོང་བ་ཡོད་ནི་རེད། འདི་ད་ཕལ་ཆེར་མྱོང་བ་ད་མེད་གི་ཟིག་ཐག་བཅད་གི་ཡོད་ནི་རེད། ད་ཤེས་དེ་དཀའ་མོ་རེད། ད་གང་ལྟར་ད་མྱོང་སྟོབས་མྱོང་བ་ཡོད་མེད་དེ་ཚེ་སྲོག་ཅན་ཡིན་མིན་གི་ཁྱད་པར་རེད། དེ་གི་མྱོང་བ་འདི་ད་གཟུགས་སུ་གྲུབ་པ་རེད་ཟེར་ན་ད་ཧ་ལས་པའི་དཀའ་མོ་ཡོད་རྒྱུ་རེད། ད་ཧ་ལས་པའི་དཀའ་མོ་ཡོད་རྒྱུ་རེད། ད་དེ་དཔེ་བཞག་ན་གི་ཅིག་གི་ད་ལྟ་ཀླད་པའི་རྩ་དང་ཁྲག་དང་དེ་ཚོ་བཏང་ནས་ད་ལྟའི་སེམས་ཀྱི་ངོ་བོ་ངོས་འཛིན་ཐབས་ཀྱི་ཐོག་ནས་ཞིབ་འཇུག་ཡེད་དགོས་ནི་རེད་ད། ཞིབ་འཇུག་ཡེད་དགོས་ན་དཔེར་ན་ད་ག་ན་གི་ཉིད་ཀླད་པའི་ཐོག་ད་འདི་ཆི་ཟིག་དགོས་ནི་རེད་གོ། དྲ་བ་དྲ་ཚགས་གི་དེ་མོའི་སྐུད་པ་མང་ཐོག་བཞག་ནི་དེ་ནས་ཧ་ན་བརྙན་འཕྲིན་འདི་རིགས་ལྟ་ནི་ད་ཀླད་པའི་ནང་གི་འགྱུར་ལྡོག་ད་དེ་ཞིབ་འཇུག་ཡེད་དགོས་ནི་ད་དེ་དེའི་གི་ཞིབ་འཇུག་དེ་ཙམ་གྱིས་ད་ལྟའི་སེམས་ཀྱི་ངོ་བོ་ཆ་ཚང་འགྲེལ་བ་རྒྱག་ཟེར་ན་དེ་དངོས་གནས་ཧ་ལས་པའི་ཁག་པོ་རེད་བསམ་གི་ད། དཔེར་ན་ཟེར་གོ་ག་ད་དཔེར་ན་ཁྱོད་གང་གི་ད་བརྙན་འཕྲིན་འདྲ་འདྲ་ཟེར་ར། ད་བརྩེ་བ་བརྙན་འཕྲིན་འདྲ་འདྲ་གི་པར་ངོ་དེའི་སྟེང་ནས་སེམས་ཀྱི་གནས་སྟངས་ལྟ་དགོས་ན། ང་ཚོའི་སེམས་ཀྱི་ཟེར་རྒྱུ་དག་དམིགས་པ་དང་རྣམ་པ་གཉིས་ཀྱི་སྟེང་ནས་འཇོག་དགོས་ཀྱི་ཟེར་ར། སེམས་ཟེར་རྒྱུ་དག་དམིགས་རྣམ་གྱི་ཐོག་ནས། དམིགས་རྣམ་གྱི་ཆ་ནས་ཞིབ་འཇུག་ཡེད་མ་ཐུབ་པ་ད་སེམས་ཟེར་རྒྱུ་དག་རྩ་བ་ཉིད་ནས་ཞིབ་འཇུག་ཡེད་རྒྱུ་མེད་གི་བསམ་གི་ང་། དཔེ་འཇོག་པ་ན་ཁྱོད་སྟོང་པ་ཉིད་ལྟ་བུ་ཟིག་ག་སྒོམ། ཡང་ན་འཇིག་རྟེན་བཀོད་པ་པོ་ཡོད་པར་སྒོམ། ཡང་ན་འཇིག་རྟེན་བཀོད་པ་པོ་མེད་པར་སྒོམ། དེའི་གནས་སྐབས་སུ་ཀླད་པ་ཞིབ་འཇུག་ཡེད་ནི་ཀླད་པ་པར་བླངས་ནི་ཧན་གི་པར་གི་ནང་འོ་ཁྱོད་སྟོང་པ་ཉིད་སྒོམ་འདུག་ག་ཁྱོད་འཇིག་རྟེན་བཀོད་པ་པོ་ཡོད་པར་སྒོམ་འདུག་ག་མེད་པར་སྒོམ་འདུག་ག་ཟེར་དེ་རིགས་ཡིན་ནི་ཤེས་ན་ད་100%ཐམ་པ་ད་ཚད་ངེས་ཅན་ཟིག་ག་ཐོན་སོང་ནི་རེད། ད་བསྐལ་པའི་བར་དུ་ཤེས་ཐབས་ཡོད་མ་རེད་ད། སེམས་ཀྱི་འགྱུར་ལྡོག་སྐད་ཅིག་རེ་རེ་གི་དམིགས་རྣམ་གྱི་ཐོག་ནས་དེ་རིགས་འགྱུར་བ་འགྱོ་གི་འདུག་ད་སེམས་ཟེར་རྒྱུ་གཟུགས་ཅན་དུ་གྲུབ་ནི་གཟུགས་ཅན་དུ་པར་རྒྱག་རྒྱུ་ན་པར་གི་ནང་སེམས་ཀྱི་དམིགས་རྣམ་གྱི་འགྱུར་བ་དེ་ཐོན་དགོས་པ་ད། དམིགས་རྣམ་གྱི་འགྱུར་བ་ནང་མ་ཐོན་ན་དཔེ་འཇོག་པ་ཡིན་ན། དམིགས་རྣམ་གྱི་འགྱུར་བ་དེ་ནང་མ་ཐོན་ན་སེམས་དེ་པར་བརྒྱབ་ནས་ཡིན་ཟེར་ན་དེ་གོ་རྒྱུ་མེད་གི་བསམ་གི་ང་བལྟས་ན། དེ་རིགས་སོང་དུས་དེའི་གནས་སྐབས་ཀླད་པའི་ཁྲག་དང་རྩ་ལ་སོགས་པ་འགུལ་སྐྱོད་མང་ཟིག་ཐེབས་གི་ཡོད་ན་ཐང་ད། དེ་ཕྱིའི་སྟོབས་ཀྱིས་རྟོག་པའི་སྟོབས་ཀྱིས་ལུས་འབྱུང་ཁམས་འགྱུར་བ་འགྲོ་གི་ཡོད་པ་དེ་པར་རྒྱག་གི་ཡོད་ནི་རེད། འགྱུར་བ་འགྲོ་གི་དེ་སེམས་ཀྱི་དམིགས་རྣམ་གྱི་འགྱུར་བའི་འབྲས་བུ་དེ་པར་རྒྱག་གི་ཡོད་ནི་རེད། ད་འབྲས་བུ་དེ་པར་རྒྱག་གི་ཡོད་ནི་རེད། པར་རྒྱབ་དུས་འོ་དེའི་གནས་སྐབས་ཀླད་པ་འདི་རིང་འགུལ་གི་རྩ་འདི་རིང་འགུལ་གི་ཟེར་རྒྱུ་ཙམ་མ་གཏོགས་དམིགས་རྣམ་ཁོ་རང་ལྡན་པའི་སེམས་ཀྱི་རང་བཞིན་དེ་སེམས་དེ་དམིགས་རྣམ་གྱི་སྒོ་ནས་སེམས་དེ་ངོས་ཟིན་དགོས་རྒྱུ་ཟེར་ནས་མ་གཏོགས་དམིགས་རྣམ་དེ་པར་རྒྱག་མི་ཐུབ་པ་ཤེས་པ་པར་རྒྱབ་ཟེར་ན་གོ་རྒྱུ་མེད་གི་བསམ་གི་ད། དེ་རིགས་སོང་ཙི་གི་ཤེས་པ་ཟེར་གི་འདུག་རྒྱུ་ད་དམིགས་རྣམ་གི་སྒོ་ནས་མཚོན་ཡོད་ནི་ཟེར། མདོར་ན་གང་ལྟར། སེམས་དང་ལུས་སེམས་གཉིས་ཀྱི་སྒོ་ནས་ཚེ་སྲོག་གི་ཆོས་ཉིད་དང་འབྲེལ་བ་རྒྱག་གོ་ནོ་འདི་སྒོ་ཆེན་ཆེ་ཟེར། འདིའི་སྒོ་ཆེན་དེ་གི་ཅིག་གོ་རྒྱུ་མེད་གི་ཟེར་ཧ་ར་སྒོ་མི་རྒྱག་རྒྱུ་བོ་དེ་གལ་ཆེན་པོ་རེད། འདིའི་སྒོ་ཆེན་དེ་དཔལ་ཆོས་ཀྱི་གྲགས་པ་གི་རིགས་པ་གི་སྟེང་ནས་སྒོ་ཕྱེ་བཞག་ནོ་དེ་ནང་ང་འཛུལ་ན་སྔར་ལས་ཀྱང་འདི་གི་སྒོ་དེ་ཇེ་ཡངས་ཇེ་ཡངས་གཏོང་རྒྱུ་བོ་དེ་གནད་འགག་ཆེན་པོ་ཟེར་རེད། དེ་ཡིན་ན་ད་དངོས་གནས་དྲང་གནས་གི་ད་ཚད་མ་གྲུབ་པའི་ལེའུ་དེ་ང་ཚོས་འཛིན་ཐུབ་ཡོད་ནི་རེད། ད་མ་གཏོགས་ད་ཚད་མ་གྲུབ་པའི་ལེའུ་ཟེར་གི་འདུག་རྒྱུ་བོ་དེ་ཆོས་གྲགས་ཕྱོགས་གླང་གི་མཆོད་བརྗོད་ཟེར་དེ་འགྲེལ་ཟིག་བརྒྱབ། ད་གི་ཕྱོགས་གླང་དགའ་ཟེར་རེད་ཟེར་བསྟོད་པ་ཟེར་དེ་མོ་ཟིག་གི་གོ་བ་བླངས་ན་དངོས་གནས་ད་བྱིའུའི་རྩེད་མོ་ལྟ་བུ་རེད་ཟེར། ད་དེ་རིགས་གོ་བ་བླངས་ན་ལེན་ཆོག་ཆོག་རེད་ར། ད་ཆོས་གྲགས་ཅིག་ག་སྙིང་བོ་བཟོ་ནི་མ་རེད། ཕྱོགས་གླང་གི་ཅིག་ཟེར་ནོ་ད་ཅིག་རེད་ཟེར་གི་ད་ནི་རེད་ཟེར་ན་རང་དབང་རེད། ད་རང་དབང་རེད་དེ་གང་ལྟར་ཤེས་རབ་ཀྱི་ད་ད་ག་ཟེར་རེད་ར། དེ་རིགས་སོང་ཙི་གི་ད་ཚད་མ་གྲུབ་པའི་ལེའུ་ད་ལྟ་བུ་ཟེར་ན་ང་ཚོས་ད་སྤྱིར་བཏང་སངས་རྒྱས་ཀྱི་གསུང་དང་རྗེས་འཇུག་མཁས་པ་ཐམས་ཅད་ཀྱི་བསྟན་བཅོས་ཀྱི་ནང་ད་ཟབ་ཅིང་ཕྲ་བའི་གཞུང་ལུགས་མཐའ་ཡས་པ་ཡོད་ནི་རེད། ད་དེའི་ནང་ནས་ཚད་མ་གྲུབ་པའི་ལེའུ་ལྟ་བུ་ཟེར་ན་ཁྱེད་རྣམ་པ་ཡིན་ན་ང་ཁྱེད་རྒྱུན་གི་ལྟ་གི་ཡོད་ནི་རེད། ད་གི་རང་གི་ལྟ་གི་ཡོད་ས་བོ་འདིའི་ནང་ནས་ད་ཅིག་རིག་རྒྱུ་གལ་ཆེན་པོ་རེད་ཟེར། འདིའི་ནང་ནས་ཡང་དང་ཡང་དུ་བསམ་གཞིག་བཏང་ན། ཤེས་བྱ་མང་བ་ཕྱི་སོ་ནས་ཅིག་ཤེས་ན་ད་གི་ཤེས་ནོ་ད་གི་ཡང་སྔར་གི་རང་གི་ཤེས་བྱ་ད་ཧ་ར་ཕུན་སུམ་ཇེ་ཚོགས་པ་བཏང་ནས་ཡོད་ཀ། དེ་རིགས་འདང་རྒྱབ་ཙི་གི་དཔེ་མེད་གལ་ཆེན་པོ་རེད། ད་ཉམས་ངོ་བླ་མ་ཙོང་ཁ་པ་ཆེན་པོས་འདི་ནས་གསུང་རྒྱུ་ཡང་དེ་ཙམ་དེ་རེད། དེ་སོང་ཙི་གི་ད་གི་ཅིག་གི་ཐམ་བཤད་གོ་རྒྱུ་དེ་ནས་ཧ་ར་འཆའ་བ་ཐ་ད་བོད་གི་ལོ་རྒྱུས་གི་དབང་དུ་འདི་རིགས་བྱས་ན། ཚད་མ་སྡེ་བདུན་དུ་ནང་རིག་པའི་ལྟ་གྲུབ་སྟོན་པའི་བསྟན་བཅོས་ཟིག་རེད་ཟེར་ནོ་དེ་རྗེ་ཙོང་ཁ་པ་ཆེན་པོ་བྱོན་པའི་རྗེས་ནས་ཐོན་པའི་ལྟ་ཚུལ་ཟིག་ཕལ་ཆེར་ཡིན་ས་རེད། ད་དེ་ཡིན་མིན་ཁྱེད་རྣམ་པ་ཅིག་གིས་བརྡར་ཤ་ཆོད། ངས་མཚམས་མཚམས་མ་དེ་བསམ་གི། རྣམ་འགྲེལ་ཐར་ལམ་གསལ་བྱེད་ད། རྣམ་འགྲེལ་ཐར་ལམ་གསལ་བྱེད་ཟེར་ནོ་མྱིང་འདོགས་སྟངས་དེ་ཐུན་མོང་མ་ཡིན་པ་ཟིག་རེད། གང་རེད་ཟེར་ན། དེའི་ཡར་ནང་གི་རྣམ་འགྲེལ་གྱི་སྐོར་གྱི་བརྩམས་ཆོས་ཐམས་ཅད་ད་ཅིག་རིགས་པའི་ཅིག་སྐོར་ནི་འདྲ། ད་གཏན་ཚིགས་ཀྱི་སྐོར་དེ་མོ་ཡིན་ནོ་གི་སྟེང་ནས་འདི་ནང་རིགས་ལམ་ཁྱད་པར་ཅན་ཡོད་ནོའི་སྟེང་གི་མཚན་བྱང་འདོགས་རྒྱུ་མ་གཏོགས། ཐར་ལམ་གསལ་བྱེད་ཟེར་ན་ཐར་བའི་ལམ། མངོན་མཐོ་དང་ངེས་པར་ལེགས་པའི་ལམ་གསལ་བར་བྱེད་པའི་གཞུང་ཟིག་ཡིན་པའི་མྱིང་དུ་ཕལ་ཆེར་དེ་འདྲའི་མ་བཏགས་ཟིག། འདིའི་མཚན་འདོགས་སྟངས་འདི་གི་རྣམ་འགྲེལ་གྱི་གོ་དོན་ན་ངོས་འཛིན་གསར་བ་ཐོབ་པའི་རྟགས་ཤིག་རེད། རྣམ་འགྲེལ་གྱི་གོ་དོན་འདི་གཏན་ཚིགས་སྟོན་པའི་གི་ཁྱབ་ཁོངས་ཙམ་ནས་འདུས་ནས་ནང་རིག་པའི་མངོན་མཐོ་དང་ངེས་ལེགས་ཀྱི་ལམ་ཁྱད་པར་ཅན་སྟོན་གི་ཡོད་པ་དེ་ངོས་འཛིན་བྱས་ནས་གི། ད་དེ་འདྲའི་གི་རྟགས་ཤིག་ཡིན་གྱི་རེད་ཟེར། ད་ཐར་ལམ་གསལ་བྱེད་ཟེར་ན་དེ་རིགས་བཏགས་ན། དེ་རིགས་སོང་ན་རྗེ་ཙོང་ཁ་པ་ཆེན་པོ་ཁོང་རང་ཉིད་དང་མཚོན་ན་རྣམ་འགྲེལ་གྱི་སྐོར་གྱི་བརྩམས་ཆོས་རྒྱས་པ་ཡོད་ནི་མ་རེད་ར། ད་ཚད་མའི་ལམ་འགྲིག་རེད། དེ་འཕྲོ། མངོན་སུམ་ལེའུའི་རྒྱུད་བྱང་། སྲས་གཉིས་ཀྱིས་མངོན་སུམ་ལེའུའི་རྒྱུད་བྱང་མི་འདྲ་བ་ཅུང་ཙམ་མཛད་ཡོད་ནི་རེད། དེ་འཕྲོ་ཚད་མའི་ལམ་འགྲིག་རེད། ད་གི་ཆི་ཟིག་ཡོད་ནི་རེད་གོ། ད་གང་ལྟར་ཚད་མའི་སྐོར་གྱི་བརྩམས་ཆོས་མེད་གི་ཟེར། མེད་གི་ད་སྲས་གཉིས་ཀྱིས་ཐར་ལམ་གསལ་བྱེད་ད། ཊིཀ་ཆེན་རིགས་པའི་རྒྱ་མཚོ་ལ་སོགས་པའི་ནང་དུ། ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་གཏན་ཚིགས་ཀྱི་རིགས་ལམ་བེད་སྤྱད་ནས་ད་སྒྲུབ་ཀྱི་ཡོད་པ་དེ་གསར་དུ་འདོན་ནས་གསུང་རྒྱུ་བོ་དེ། རྗེ་ཙོང་ཁ་པ་ཆེན་པོ་ཁོང་གི་རྣམ་འགྲེལ་གྱི་དོན་དག་དགོངས་པ་ལེན་སྟངས་ཀྱི་སློབ་ཁྲིད་ཀྱི་ཤུགས་རྐྱེན་དང་ཁ་བྲལ་ཐབས་མེད་གི། དེ་གང་རེད་ཟེར་ན་ང་ཅག་གིས་ཚོད་དཔག་ཡེད་དགོས་ནི་མ་རེད། མཁས་གྲུབ་རིན་པོ་ཆེ་རང་གིས་བཏགས་སོང་། མཁས་གྲུབ་རིན་པོ་ཆེ་རང་གིས། ཚད་མ་རྣམ་འགྲེལ་དུ་ནང་རིག་པའི་བསྟན་བཅོས་ཐུན་མོང་མ་ཡིན་པ་ཟིག་ཡིན་པ་དེ་རྗེ་ཙོང་ཁ་པ་ཆེན་པོས་ཕལ་ཆེར་ད་གསར་དུ་གསུངས་པ་ཡིན། དེའི་ཆ་ནས་ང་ཚོ་གངས་ཅན་པ་རྣམས་ཀྱིས་ཁོང་གི་བཀའ་དྲིན་དུ་ཚིག་ཟིག་གསབ་དཀའ་གི་བཏགས་སོང་གོ། དེས་ན་ད། ཊིཀ་ཆེན་རིགས་པའི་རྒྱ་མཚོ་དང་། རྣམ་བཤད་ཐར་ལམ་གསལ་བྱེད་རྩོམ་པ་པོ་ཁོང་རྣམ་པ་གཉིས་ཀྱིས་རྣམ་འགྲེལ་གྱི་གོ་བ་ལེན་སྟངས་དེ་རྗེ་གི་ཐོག་མར་རྣམ་འགྲེལ་གྱི་གོ་བ་ལེན་སྟངས་དེའི་སྟེང་ནས་བྱུང་ནི་ཡིན་པ་དེ་གཏན་འཁེལ་རེད། གང་རེད་ཟེར་ན། ད། འོ་ད་དེ་འདྲ་རེད་ཟེར། ད་གང་ལྟར། དེ་ཡི་སོང་ཟིག་གི་གཅིག་གིས་དེ། ག་ལེ་ཡིན་ན་ཞིབ་འཇུག་གི་བརྗོད་རྒྱུ་རེད་ར། ད་ལམ་གྱི་གནད་ཀུན་བྲལ་བ་རིགས་ལམ་ནས། ལེགས་པར་ཐོན་པའི་ལྷག་པར་དགའ་བ་རྙེད། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ད། བཀའ་དྲིན་ཆེ་བའི་རྗེ་བཙུན་མཁྱེན་པའི་གཏེར། དེ་ནས་བྱང་ས་མདོ་སྡེ་རྒྱན་གཉིས་པོ། ལེགས་པར་སྦྱར་ཏེ་ཚུལ་བཞིན་རབ་འབད་པས། མི་ཕམ་ཆོས་རྗེའི་གཞུང་དང་རྗེས་འབྲང་གི། གཞུང་ཀུན་ཉམས་སུ་ལེན་པའི་གདམས་པར་ཤར། དེ་ནས་ད་ཁོང་གི་བྱང་ས་དང་། ད་སློབ་དཔོན་ཐོགས་མེད་ཀྱིས་བརྩམས་པའི་བྱང་ཆུབ་སེམས་དཔའི་ས་དང་། མདོ་སྡེ་རྒྱན་གཉིས་པོ་དེ་སྦྱར་དེ་ནི་ཁོང་གི་འབད་པ་ཡིན་ནི་ད་བརྟག་དཔྱད་བརྒྱབ་ནི། བརྟག་དཔྱད་བརྒྱབ་ནས་མི་ཕམ་ཆོས་རྗེའི་གཞུང་དང་རྗེས་འབྲང་གི། གཞུང་ཀུན་ཉམས་སུ་ལེན་པའི་གདམས་པར་ཤར་ཟེར་ད། ད་ཆི་ཟིག་ནོ་ད་ས་རྒྱན་གཉིས་ཀ་སྦྱར་ནི་ད་དཔྱད་པ་བརྒྱབ་ནི་གི་མི་ཕམ་ཆོས་རྗེའི་གཞུང་གཞན་པ་ཐམས་ཅད་ད་ཁོང་བ་གོ་བ་འབག་ཆོད་དུ་སྟེར་ཐལ་བ་དུ་སོང་ནི་རེད། ད་བྱང་ས་དང་མདོ་སྡེ་རྒྱན་གཉིས་ཀ་ལྟ་བུ་ཟེར་ན་བྱང་ས་དང་མདོ་སྡེ་རྒྱན་གྱི་ལུང་ནང་དྲངས་ནི་ད་འགྲེལ་རྒྱབ་བོ་ནི་གཞུང་དེ་མོ་མ་རེད་ར། ཡིན་ནའང་གཉིས་ཀའི་ནང་དོན་དུ་ཕལ་ཆེར་ད་གཅིག་ཡིན་ས་རེད། ད་དེ་ཡང་བྱང་ཆུབ་སེམས་དཔའི་ས་ཟེར་བཞག་ཟིག་གི། ད་ས་གི་རྣམ་གཞག་དུ་ཕལ་ཆེར་ཐེག་ཆེན་ཐུན་མོང་མ་ཡིན་པ་རེད་ད། ཉན་ཐོས་པ་ས་ཟེར་རྒྱུའི་ཐ་སྙད་ཡོད་ས་རེད། རེད་དེ་ས་བཅུའི་རྣམ་གཞག་ཐེག་ཆེན་གྱི་ཐུན་མོང་མ་ཡིན་པ་རེད་ད། ས་བཅུའི་རྣམ་གཞག་ཐེག་ཆེན་གྱི་ཐུན་མོང་མ་ཡིན་པ་རེད། དེ་རིགས་སོང་དུས་ད་ས་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན་མྱི་ཟིག་གི་རྟོགས་པ་གི་འཕེལ་རིམ་བཤད་ཀྱི་རུང་ནི་གོ་རིམ་ལྟར་དུ། ད་ངོ་བོའི་གནས་ལུགས་ལ་གོ་བ་བླངས་ནས་ངོ་བོའི་གནས་ལུགས་ཕྱིན་ཅི་མ་ལོག་པ་རྟོགས་པའི་ཤེས་རབ་ཀྱིས་དྲངས་པའི་སྤྱོད་པའི་ཉམས་ལེན་ལ་བརྩོན་དུས། ཡུལ་གྱི་སྣང་བ་དང་། ད་ཆི་ཟིག་ཁོང་གི་ཡུལ་གྱི་སྣང་བ་མ་འདྲ་བ། ད་གི་ད་དེ་ལ་བརྟེན་ནས་ད་ལུས་སེམས་ཐམས་ཅད་ཀྱི་ནུས་པ་དེ་རིམ་པ་རིམ་པས་ཡར་འཕགས་ནས་ཡོང་དུས། ད་ས་དང་པོ་གཉིས་པ་ཟེར་ན་ས་དེ་རིམ་པ་རིམ་པས་འཕགས་ནས་ཡོང་ནི་རེད་ཟེར་ན། དཔེ་འཇོག་ག་ན་ང་རི་ཟིག་གི་རྩེ་མོ་འཇོག་གོ་ཁ་ཡིན་ན། ཡར་སྐས་འཛེག་གཅིག་ཐོན་དུས་ས་གཅིག་ག་སོང་། དེ་ནས་ཡར་ས་གཅིག་ག་སོང་། ས་གཅིག་ག་སོང་། ས་རིམ་པས་རིམ་པས་སྤར་ནས་འཇོག་གོ་ནི་རེད་ཡ། དེ་ངོ་ཕྱི་སོ་ཡུལ་གི་ས་རང་མཚན་པ་སྤར་ནས་འཇོག་གོ་ནི་རེད། ད་དངོས་པོའི་གནས་ལུགས་དཔྱོད་པའི་ཤེས་རབ་ཀྱི་ནུས་པ་ཇེ་ཆེ་ཇེ་ཆེ་བཏང་ནི་ད་སེམས་ཀྱི་རྟོགས་པ་ཡར་རྒྱས་སོང་ནི་ད་བསམ་བློའི་ནང་གི་ས་སྤར་ནས་འཇོག་གོ་ནི་རེད། བསམ་བློའི་ནང་ནས་རྟོགས་པའི་གནས་རིམ་མ་འདྲ་ནི་རེད་ད། ཕྱི་སོ་ནས་དེ་ན་གི་ཆ་ཨ་ན་མ་ན་ཡིན་རུང་མཚོ་རྡོ་ནི་འཇིག་རྟེན་མ་འདྲ་ནི། གཅིག་གི་ཡུལ་གྱི་སྣང་བ་དང་ང་ཚོའི་ད་ལྟའི་ཡུལ་གྱི་སྣང་བ་དང་མ་འདྲ་དུས། དེ་འཚོ་བའི་སེམས་ཀྱི་འཇིག་རྟེན་དང་ང་ཚོ་འཚོ་བའི་སེམས་ཀྱི་འཇིག་རྟེན་འདྲ་ནི་མ་རེད་ཟེར། དེ་གི་ས་གི་རྣམ་གཞག་འདི་ད་བྱང་ཆུབ་སེམས་དཔའི་ས་གི་རྣམ་གཞག་ཏུ་ཞིབ་ཅིང་ཞིབ་ཅིང་ཕྲ་བ་དེ་བཀྲལ་ནི་རེད། ད་བྱང་ཆུབ་སེམས་དཔའི་ས་གི་རྣམ་གཞག་ཏུ་བཀྲལ་གྱི་རུང་དུ་ཐོག་མར་གཞིའི་གནས་ལུགས་ད་བྱང་ས་ནས་ན་ད་རིགས་ཀྱི་ལེའུ་དང་པོ་གསུངས་ནི་རེད་ར། སེམས་ཅན་ཐམས་ཅད་ཀྱི་བསམ་པའི་ནང་ང་ནམ་ཞིག་དེ་འདྲའི་རྟོགས་པ་ཁྱད་པར་ཅན་ཐོབ་བྱེད་ཀྱི་རྩ་བའི་གི་རྒྱུ་ཟིག་ཡོད་ཟེར་ནི། གཞིའི་གནས་སྐབས། གཞིའི་གནས་དུས་རྩ་བའི་རྒྱུ་དེ་མེད་ན་ལམ་ཇི་ཙམ་བརྩོན་ན་འགྱོ་ཐུབ་ནི་མ་རེད། ད་དེ་གི་གཞི་གཙོ་བོ་རེད། དཔེར་ན། གི་གཅིག་གི་སྣང་བའི་བདེ་སྡུག་གི་ལྟ་བ། སྣང་བའི་བདེ་སྡུག་གི་ལྟ་བ་ད་ལེའུ་གཉིས་པ་ནས་མང་གསུང་གི་ནི་རེད། བདེ་སྡུག་གི་ལྟ་བ་སྡུག་བསྔལ་བདེ་བ་ཟེར་རྒྱུ་དོན་དག་ངོས་བཟུང་དུས། ད་གི་གཅིག་གིས་རབ་ཏུ་བྱུང་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དུ་སོང་ཡིན་ན་མང་ཟིག་གི་སྡུག་བསྔལ་བྲལ་ཟེར་ནི་རེད། འཇིག་རྟེན་ནས་ད་སྡུག་བསྔལ་བྲལ་ཟེར་ནི་རེད། རེད་དེ་ནང་པའི་དེ་བདེ་བ་སྒྲུབ་པའི་ཐབས་འཁྱེར་རྒྱུ་དེའི་ཐོག་ནས་རིག་གཞུང་སོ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 ་བདེ་སྡུག་གི་ལྟ་བ་རྩ་བ་ཉིད་ནས་འདྲ་ནི་མ་རེད། ད་ལྟ་གི་ཅིག་བཤད་ཚིག་གི་རྙོག་འཇོག་གི་ད། བདེ་སྡུག་གི་ལྟ་བ་དེ་གསུང་ཁྱེར་འོང་དུས་ཆི་ཟིག་གསུངས་ཡོད་ནི་རེད་ཟེར་ན། ད་ཅིག་ཁྱིམ་ཚང་དུ་བདེ་མོ་སྐྱིད་པོ་ཟིག་ཡོང་རྒྱུ། རྒྱུ་ནོམ་པ་ཙིག་གེ་ཟིག་ཡོད་རྒྱུ། སོ་སོས་སྒྲུབ་ཐུབ་པའི་བྱ་བ་ཡག་པ་ཟིག་ལམ་མ་འགྱོ་རྒྱུ། ཕྱིའི་མཐུན་རྐྱེན་འདི་དག་གི་སྟེང་ནས་མྱི་གི་བདེ་སྡུག་གི་གནད་དོན་འདི་ཐག་གཅོད་དགོས་ན་ཟེར་གོ་ར། དེ་ཐག་གཅོད་དགོས་ན་འཛམ་གླིང་གི་མྱི་གི་བདེ་སྡུག་དེ་འདྲ་མཉམ་ཟིག་ཡོང་བའི་དུས་སུ་སྲིད་ནི་མ་རེད་ཟེར། ཕྱིའི་མཐུན་རྐྱེན་འདི་ག་དུས་ཡིན་ན་ཧེ་བག་ཟིག་འཁོར་ནས་འགྱོ་རྒྱུ་མ་གཏོགས་དེ་ཆོས་ཉིད་ཀྱིས་ཐག་བཅད་པ་ཟིག་རེད། ད་བདེ་སྡུག་གི་རྩ་བ་དེ་ཕྱིའི་མཐུན་རྐྱེན་དེ་དག་ལ་བརྟེན་ནས་བྱུང་བའི་བདེ་སྡུག་དང་ནང་བསམ་བློའི་སྟེང་ནས། དཔེར་ན་ཁྱོད་ད་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད། ཧ་ལས་པ་འབྱོར་བ་ཡོད། དབང་ཆ་ཡོད། སྲིད་འཛིན་ན་བསྡད་ན་ཡང་། ད་ཁྱོད་ཁྱིམ་ཚང་དུ་སྐྱིད་པོ་མི་ཡོང་། ཁྱོད་ཧ་ཤི་མ་ཤི་བྱུང་། ཁྱོད་ལུས་ན་ཚ་སྡུག་བསྔལ་དྲག་པོ་ལོ་རྒྱུས་ག་ཐོན། དེ་མོ་ཐོན་ཁྱེར་འོང་དུས་གི་སེམས་ཀྱི་དཀའ་ངལ་འདི་དང་ད་ལྟའི་ཕྱི་སོ་སྡུག་བསྔལ་འདི་བདེ་བ་འདི་གཉིས་ཆི་ཟིག་བསྡུར་ན་སེམས་ཀྱི་སེམས་ཚོར་གྱི་སྟེང་གི་སྡུག་བསྔལ་དེ་ཤས་ཆེ་བ་ཟིག་རེད་ཟེར་ནི་རེད། དེ་རིང་སོང་དུས་བདེ་སྡུག་གི་གནད་དོན་གྱི་རྩ་བ་སེམས་ཚོར་བདེ་སྡུག་གི་སྟེང་ནས་ཐག་གཅོད་ཡེད་དགོས་རྒྱུ་དེ་ནང་པའི་བདེ་སྡུག་གི་ལྟ་ཚུལ་རེད། བདེ་སྡུག་ཐག་གཅོད་ཡེད་ཚུལ་གྱི་ལྟ་ཚུལ་རེད། དེ་ཡིན་སོང་དུས་སེམས་ཚོར་གྱི་ཐོག་ནས་དེ་སོང་དུས་ད་སེམས་ཅན་ཐམས་ཅད་པོ་འདྲ་མཉམ་ཡིན་ཟེར་ནི། མྱི་ཕར་ཞོག་ད་སེམས་ཅན་ཐམས་ཅད་ད་བདེ་བ་འདྲ་མཉམ་ཟིག་སྒྲུབ་བྱེད་ཀྱི་རྩ་བའི་རྨང་གཞི་ལྡན་གི་ཟེར་ནི་རེད། ཀུན་པོ། དེ་ཆི་ཟིག་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་སྟེང་གི་སེམས་ཚོར་འདྲ་བ་རེད་ཟེར་ན། སེམས་ཚོར་བདེ་བ་སྡུག་བསྔལ་བ་གཉིས་ཀ་འདི་རེས་འགའ་བ་རེད་ཟེར་ན། མཚམས་རེ་བདེ་བ་བྱུང་གོ་གི། མཚམས་རེ་སྡུག་བསྔལ་བྱུང་གོ་གི། དེ་རྒྱུ་རྐྱེན་གང་གི་བྱུང་གོ་གི་ཟེར་ན། ད་སྡུག་བསྔལ་བྱུང་བྱེད་ཀྱི་རྒྱུ་རྐྱེན་དེ་ལྡོག་བྱེད་རུང་ནི། བདེ་བ་འབའ་ཞིག་བྱུང་བྱེད་ཀྱི་རྒྱུ་རྐྱེན་དེ་སྒྲུབ་འཇོག་རྒྱུ་ཟིག་གི། སེམས་ཅན་ཐམས་ཅད་དང་ཐུན་མོང་གི་འདྲ་མཉམ་གི། སེམས་ཅན་ཐམས་ཅད་སངས་རྒྱས་ཟེར་དེའི་གནས་སྐབས་ཀྱི་བདེ་བ་དེ་ལྷ་ན་འདྲ་མཉམ་དུ་ལོངས་སུ་སྤྱོད་རྒྱུ་རྩ་བའི་རྨང་གཞི་ལྡན་གི་ཟེར་ན། དེ་མ་གཏོགས་ཕྱིའི་མཐུན་རྐྱེན་འབའ་ཞིག་ལ་བརྟེན་ནས་སེམས་ཅན་གྱི་བདེ་སྡུག་ཐག་གཅོད། གནད་དོན་འདི་ཐག་གཅོད་དགོས་ན། དེའི་ཀུན་པོ་ན་དེའི་རྨང་གཞི་དེ་འདྲ་མཉམ་དུ་ཡོད་མ་རེད་ད། ང་མ་རྩ་དུང་ཕྱུར་བཟོ་ག་རྒྱུ། ཁྱོད་མ་རྩ་སྐར་མ་གང་མེད་ན་གི་གཉིས་ཚོང་རྒྱག་དགོས་དུས་རྨང་གཞི་འདྲ་ནི་མ་རེད་ད། གི་གཉིས་ཀྱིས་ཐར་པ་ཐོབ་པའི་ལམ་གྱི་གནས་སྐབས་བརྩོན་ན། ངི་སེམས་ཀྱི་རང་བཞིན་ན་སེམས་མ་རང་བཞིན་གནས་རིགས་ཡོད་གི། ཁྱོད་སེམས་མ་རང་བཞིན་གནས་རིགས་ཡོད་གི། ངི་སེམས་དེ་ཁོ་ཡོད་ཙམ་ཉིད་ནས་ཆི་ཟིག་དགོས་ནི་རེད་གོ། ཉོན་མོངས་དང་བྲལ་རུང་གི་རང་བཞིན་ལྡན་པ་རེད། ཁྱོད་ཡང་དེ་བྲལ་རུང་གི་རང་བཞིན་ལྡན་པ་ཡིན་དུས་ལམ་དེ་ངི་གཉིས་ཀྱིས་ཐུན་མོང་དུ་འབད་བརྩོན་ཡེད་ཚུལ་གི། ངི་གཉིས་ཀ་དེའི་གི་ཐད་ཀྱི་བདེ་བ་དེ་སྒྲུབ་བྱེད་ཀྱི་རྨང་གཞི་གཉིས་ཀ་ལྡན་གི་ཟེར་ནས། ཚོང་སོ་ཡིན་ན་མ་རྩ་ཡོད་གི་དེ་ཟེར་གོ་ནོ། དེ་གི་བདེ་སྡུག་གི་ལྟ་བ་དེ་རིགས་བཤད་ཀྱི་རུང་། དེ་གི་བྱང་ཆུབ་སེམས་དཔའི་ས་ནས་ཡང་ཐོག་མར་རིགས་ཀྱི་རྣམ་གཞག་ནས་བཟུང་སྟེ། ད་སྨོན་འཇུག་གི་སེམས་བསྐྱེད་པ་ནས་བཟུང་སྟེ་རིམ་པ་རིམ་པ་དེ་རིགས་གསུངས་ཡོད་ནི་རེད། ད་དེ་མང་བཤད་ན་རྙོག་འཇོག་གི། ད་གང་ལྟར་དེ་ཐམས་ཅད་པོ་གཞུང་གི་ཉམས་སུ་ལེན་པའི་གདམས་པ་ཤར། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ལྷག་པར་ཟབ་ཅིང་རྒྱ་ཆེའི་གསུང་རབ་ཚོགས། སྒྲིག་གི་གོ་རིམ་ཉིད་ལས་ལམ་གྱི་གནད། ཀུན་ལ་ངེས་སྟེར་བསླབ་པ་ཀུན་བཏུས་ལ། བརྟེན་ནས་མདོ་སྡེ་ཀུན་ལས་བཏུས་པ་སོགས། ཀླུ་སྒྲུབ་ལུགས་ཀྱི་གཞུང་མཆོག་དུ་མའི་དོན། ཉམས་སུ་ལེན་པའི་རིམ་པ་ལེགས་པར་མཐོང་། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ད་ལྷག་པར་དུ་ཟབ་ཅིང་རྒྱ་ཆེའི་གསུང་རབ་ཀྱི་ཚོགས་ཁ་ཚང་ནང་བསྒྲིགས་ནི་ད། དེའི་ནང་ནས་ད་སངས་རྒྱས་ཀྱི་གསུང་རབ་དེ་དེ་མོ་རྒྱ་ཆེ་བ་ཟེར། ཐེག་པ་ཆེན་པོའི་མདོ་སྡེ་དང་མཐའ་ཡས་པ་ཟེར་འདུག་དེའི་ནང་ནས་ཉམས་ལེན་ཟིག་སར་རིག་རིག་ཡེད་དགོས་ན། བྱང་ཆུབ་སེམས་དཔའི་གང་ལ་བསླབ་པར་བྱ་ཡི་གནས་དེ་རིག་རིག་ཡེད་དགོས་ན་ཡང་། ཤེས་རབ་ཅན་གྱི་སྐྱེ་བོ་དང་ལྟ་རྒྱ་ཅན་གྱི་ཟིག་མཁས་པ་ཆེན་པོ་ཟིག་མིན་ན་ལས་སླ་བོ་མ་རེད། རེད་ད། ད་གི་རྒྱལ་སྲས་ཞི་བ་ལྷ་གི་བསླབ་པ་ཀུན་ལས་བཏུས་པ་གི་ནང་ཟབ་ཅིང་རྒྱ་ཆེའི་གསུང་རབ་ཀྱི་ཚོགས་ཀྱི་ནང་ན་ཡོད་ནི་གི། ད་ཆི་ཟིག་དགོས་ནི་རེད་གོ། བསླབ་པར་བྱ་ཡི་གནས་དེའི་ས་ལམ་གྱི་གནད་དེ་ཐམས་ཅད་པོ་སར་རིག་རིག་ཡིན་ན། ངེས་པ་སྟེར་བྱེད་ཚེ་བསླབ་པ་ཀུན་བཏུས་ཀྱི་ནང་སར་ལོག་ལོག་བཞག་ནི་རེད་ད། དེ་ནས་བསླབ་པ་ཀུན་ལས་བཏུས་པ་དང་སྤྱོད་འཇུག་ཆེན་པོ་གཉིས་ཀྱི་ནང་ན། བརྟེན་ནས་ད་དེ་གཉིས་ཀ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་མདོ་སྡེ་ཀུན་ལས་བཏུས་པ་སོགས་ཀླུ་སྒྲུབ་ལུགས་ཀྱི་གཞུང་མཆོག་དུ་མའི་དོན། ཉམས་སུ་ལེན་པའི་རིམ་པ་ལེགས་པར་མཐོང་། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དེ་ནས་ད་གསང་སྔགས་སྐོར་གདམས་པར་བྱ་ཚུལ་རེད། ད་འདི་མ་ར་འདོན་ཆོག་རྒྱུ་མ་གཏོགས་ད་བཤད་ཤེས་ཡང་ཤེས་ཡ་མ་རེད་ལ། ད་དེ་མོ་ཟིག་རེད། ད་གསང་སྔགས་བཀའ་ཡིས་མི་འདའ་དུ་ཆེན་པོའི་སྐོར་ནས་ཁར་སང་གི་ཅིག་གི་མདོར་བསྡུས་སུ་བཤད་ཚར་སོང་རེད། དེ་ནས་གསང་སྔགས་ཀྱི་ནང་དོན་བཤད་ངས་ཅང་ཤེས་ནི་མ་ངོ་མས་ཤེས་ནི་མ་རེད། གཅིག་རེད། གཉིས་ནས་ད་དེ་གི་ནང་དོན་ཟིག་མགོ་ཆོད་ར་ཆོད་ཚོ་བཤད་ན་ཡང་ད་ཚོགས་པའི་སྒོ་ནས་བཤད་རུང་མི་རུང་ལ་སོགས་པ་མང་ཡོད་ཀྱི་རེད་བསམ་གི་ར། དེ་ནས་བསམ་གཏན་ཕྱི་མ་རྣམ་སྣང་གི། མངོན་པར་བྱང་ཆུབ་སངས་རྒྱས་གསང་བ་ཡིས། ལེགས་པར་བཤད་པའི་མན་ངག་ལ་བརྟེན་ནས། ལམ་གྱི་གནད་ཀུན་ལེགས་པར་གདམས་པར་བྱ། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ཏེ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར། ད་དེ་བྱ་རྒྱུད་ཀྱི་སྐོར་དེ་རེད། དེ་ནས་དཔལ་ལྡན་དེ་ཉིད་འདུས་པའི་ལམ་གྱི་ནི། ཏིང་འཛིན་གསུམ་གྱིས་བསྡུས། ཨོ་བྱ་སྤྱོད་གཉིས་ཀ་རེད། དེ་ནང་བྱ་སྤྱོད་གཉིས་ཀ་ཡོད་གི། མངོན་པར་བྱང་ཆུབ། དེ་ནས་དཔལ་ལྡན་དེ་ཉིད་འདུས་པའི་ལམ་གྱི་ནི། ཏིང་འཛིན་གསུམ་གྱིས་བསྡུས་རིམ་མཐོང་བ་ནི། ཅུང་ཟད་སླར་ཡང་ལམ་སྟེར་ཟབ་མོའི་དོན། སྒོམ་ཚུལ་རྟོགས་པར་དཀའ་བ་པཎ་ཆེན་ནི། སངས་རྒྱས་གསང་བའི་རྩ་བཤད་ཆ་མཐུན་རྒྱུད། རྣམ་གསུམ་སྦྱར་ཏེ་ཚུལ་བཞིན་བཤད་པ་དང་། རྒྱུད་སྡེ་གསུམ་གྱི་ཟབ་མོའི་ཉམས་ལེན་རྣམས། སྒོམ་རིམ་ཇི་བཞིན་བཤད་པས་བློ་དམན་གསལ། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ཏེ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར། ད་དེའི་རྣལ་འབྱོར་རྒྱུད་ཀྱི་སྐོར་བཤད་ནི་རེད། གདམས་པར་བྱ་ཚུལ། དེ་ནས་ཐུབ་པའི་ལེགས་བཤད་ཀུན་གྱི་མཐར་ཐུག་གི། དཔལ་ལྡན་རྣལ་འབྱོར་བླ་ན་མེད་པའི་རྒྱུད། དེ་ཡི་ནང་ནས་ཤིན་ཏུ་ཆེས་ཟབ་པ། དཔལ་ལྡན་གསང་བ་འདུས་པའི་རྒྱུད་ཀྱི་ནི། མ་ཡི་དམ་པ་ཀླུ་སྒྲུབ་འདི་སྐད་གསུངས། རྩ་བའི་རྒྱུད་དུ་ལམ་གྱི་གནད་རྣམས། མཐའ་དྲུག་ཚུལ་བཞིའི་རྒྱ་ཡིས་བཏབ་སྟེ་ནི། དེ་ཕྱིར་བཤད་པའི་རྒྱུད་ཀྱི་རྗེས་འབྲང་ནས། བླ་མའི་མན་ངག་ལས་ནི་ཤེས་བྱར་གསུངས། ཚུལ་དེ་གནད་དུ་བཟུང་ནས་མན་ངག་གི། མཐར་ཐུག་མདོར་བྱས་སྤྱོད་བསྡུས་རྣམ་གཞག་སོགས། འདུལ་བ་འཕགས་པའི་སྐོར་གྱི་ཕྲན་ཀུན་ལ། རིང་དུ་འབྲེལ་བར་བྱས་ཏེ་རྩ་བའི་རྒྱུད། སྒྲོན་མེ་ལྟ་བུ་གསལ་བར་བྱེད་པ་ལ། དེ་ནས་བཤད་རྒྱུད་ཆེན་པོ་ལྔ་དང་། ལེགས་པར་བརྒྱད་ལ་འབད་པ་ཆེན་པོས་སྦྱངས། སྦྱངས་ཡིན་འདུལ་བའི་རིམ་གཉིས་སྤྱི་དང་ནི། ཁྱད་པར་རྫོགས་པའི་རིམ་པའི་གནད་ཀུན་རྙེད། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ཏེ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དེ་ཡི་མཐུ་ལས་བདེ་དགྱེས་དུས་འཁོར་སོགས། རྒྱུད་སྡེ་མང་པོའི་གནད་དོན་གདམས་པར་ཤར། དེ་དག་བདག་གིས་གཞན་དུ་བཤད་པས་ན། འདིར་ནི་ནག་སྤྱོད་ཅན་ལ་སྒོ་ཙམ་ཞིག་ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ཏེ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། བར་དག་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་སྐབས་ཏེ་གཉིས་པའོ། ད་དེ་རིང་དེ་ཙམ་མེད་ད་གི། སང་ཉིན་ད་འདི་ན་ཐུང་ཐུང་ཟིག་མེད་གི། སང་ཉིན་མི་འགྱངས་ན་ཉིན་གྱི་ར།